ཧྥ་རན་སིའི་སི་ཏྲ་སི་བུར་གྱི་ས་གནས་ལ་རྟེན་གཞི་བྱས་པའི་ཡུ་རོབ་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་ཁང་གིས་ད་ལོའི་ཕྱི་ཟླ་10པའི་ཚེས་6ཉིན་ལ་དྲ་ལམ་འཕྲུལ་ཆས་བརྒྱུད་ནས་མི་གཞན་ལ་མགོ་སྐོར་བཏང་ཡོད་པའི་ཉེས་འཛུགས་བྱས་པའི་ཐའེ་ཝན་ནས་ཡིན་པའི་ལིའུ་ཧུང་ཐའོ་ཕོ་ལན་ནས་རྒྱ་ནག་ཏུ་རྩིས་སྤྲོད་བྱས་པ་ཡིན་ན། ཁོ་ལ་རྒྱ་ནག་ནང་དུ་སྡུག་སྦྱོང་མནར་གཅོད་དང་དྲང་བདེན་མིན་པའི་ཁྲིམས་ཆད་ཕོག་ཉེན་ཆེ་བས། ཁོས་རྒྱ་ནག་ཏུ་རྩིས་སྤྲོད་བྱེད་མི་ཆོག་པའི་ཐག་གཅོད་བྱས་ཡོད་པ་མ་ཟད། ལིའུ་ཧུང་ཐའོ་དེ་སྔ་ཕོ་ལན་ནང་དུ་ལོ་5འི་རིང་གི་བཀག་ཉར་བྱས་པ་དེའང་ཁྲིམས་འགལ་རེད་ཅེས་གསལ་སྟོན་བྱས་འདུག་ལིའུ་ཧུང་ཐའོ་སྒེར་གྱི་ཁྲིམས་རྩོད་པ་མར་ཆིན་ཀོར་སི་ཁི་གིས། ལིའུ་ཧུང་ཐའོ་ནི་ཆབ་སྲིད་ལས་འགུལ་བ་དང་ཡང་ན་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་མ་རེད་ལ། ཆོས་ལུགས་མི་སྣ་དང་ཡང་ན་གྲངས་ཉུང་མི་རིགས་སོགས་གང་ཡང་མ་རེད་ཅེས་དང་། Political activist, involved in opposition, well, some sort of opposition activities in China. གྱོད་དོན་དེ་རྩ་བའི་ཆ་ནས་བཤད་ན། དེ་ཁྱོད་མི་སུ་ཡིན་མིན་དང་། ཁྱོད་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་ནང་དུ་མཉམ་ཞུགས་བྱས་ཡོད་མེད་སོགས་ཅི་ཡིན་ལ་མ་ལྟོས་པར། གང་ལྟར་ཁྱོད་རྒྱ་ནག་ལ་རྩིས་སྤྲོད་བྱས་པ་ཡིན་ན། སྡུག་སྦྱོང་མནར་གཅོད་ཐེབས་སྲིད་པ་དེ་གནད་དོན་ཆེ་ཤོས་ཆགས་ཡོད་པ་རེད། Subject to ill treatment. ལིའུ་ཧུང་ཐའོ་དེ་སྔ་2016ལོར་སི་པེན་ནས་ཕོ་ལན་ནང་དུ་བྲོས་བྱོལ་དུ་ཕྱིན་ཡོད་པ་དང་། སི་པེན་གཞུང་གིས་དྲ་ལམ་འཕྲུལ་ཆས་བརྒྱུད་ནས་མི་གཞན་ལ་མགོ་སྐོར་བཏང་བའི་ཉེས་འཛུགས་ཀྱིས། ཐའེ་ཝན་པ་མི་200ལྷག་ཙམ་ཅིག་འཛིན་བཟུང་བྱས་ཏེ་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་མ་ཟད། ལིའུ་ཧུང་ཐའོ་ནི་རྩ་འཛུགས་དེའི་ལྟེ་བ་ཡིན་པར་ཉེས་འཛུགས་བྱས་ཡོད། སི་པེན་གཞུང་གིས་རྒྱ་ནག་ནང་དུ་གདུག་རྩུབ་མནར་གཅོད་གཏོང་བའི་ཁྲིམས་འཛིན་གྱི་དོན་དངོས་གནས་ཚུལ་ལ་སྣང་མེད་བཏང་བའི་བྱེད་སྟངས་དེ་ལ་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཀྱིས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། Diplomatic assurance. We're going to, you know, ensure fair trials. We're going to སི་པེན་གཞུང་གིས་རྒྱ་ནག་གི་གནས་སྟངས་མཁྱེན་གྱི་ཡོད་རེད། རྒྱ་ནག་གཞུང་གིས་ནམ་རྒྱུན་ཁོ་ཚོ་ཡི་ཁྲིམས་གཅོད་དྲང་མོ་བྱས་ནས་དོགས་ཡོད་ཉེས་ཅན་ཚོ་ལ་སྲོག་ཁྲིམས་དང་ཡང་ན་ཚེ་བཙོན་བྱ་རྒྱུ་མིན་པ་ཁས་ལེན་བྱས་པའི་རྣམ་འགྱུར་སྟོན་གྱི་ཡོད་ཀྱང་། ད་ལན་ཡུ་རོབ་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་ཁང་གི་ཐག་གཅོད་དེས། རྒྱ་ནག་གི་ཕྱི་འབྲེལ་ཐོག་གི་ཁས་ལེན་དམ་བཅའ་དེ་དག་ལ་སྙིང་པོ་གང་ཡང་མེད་པ་གསལ་པོ་མཚོན་ཡོད། ཡང་2017ལོར་པེ་ཅིན་གཞུང་གི་རེ་འདུན་ལྟར། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འཇུ་བཟུང་བཀའ་རྒྱ་བཏང་བའི་རྗེས་སུ། ལིའུ་ཧུང་ཐའོ་ཕོ་ལན་ནང་དུ་བཀག་ཉར་ཐེབས་ཏེ། ཕོ་ལན་ཁྲིམས་དཔོན་གྱིས་ཁོས་རྒྱ་ནག་ལ་རྩིས་སྤྲོད་བྱེད་ཆོག་པའི་ཆོག་མཆན་སྤྲད་པ་དེ་ལ། 2018ལོར་ཕོ་ལན་ཆེས་མཐོའི་ཁྲིམས་ཁང་གིས་རྒྱབ་སྐྱོར་བྱས་པ་དང་། དེའི་རྗེས་ལ་ལིའུ་ཧུང་ཐའོ་འུ་ཐུག་ནས་ཡུ་རོབ་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་པ་རེད། ཕོ་ལན་གྱིས་ཡུ་རོབ་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་ཁང་ལ་ཞུ་གཏུག་བྱ་རྒྱུ་གི་ཐོབ་ཐང་ཡོད་ཀྱང་། ཁྲིམས་ལུགས་ཆེད་མཁས་པ་ཚོས་ད་ལན་གྱི་ཐག་གཅོད་དེ་ནི་ཁྲིམས་དཔོན་མང་པོ་ཐུན་མོང་ཐོག་ནས་ཐག་གཅོད་བྱས་པ་ཞིག་ཡིན་པས། དེ་ཕྱིར་ལོག་བཏང་ཐུབ་རྒྱུ་གི་རེ་བ་ཧ་ལམ་མེད་པ་རེད་ཅེས་བརྗོད་འདུག། Worldwide, and we actually have a very good feedback. ཐག་གཅོད་དེས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་དུ་གྱོད་དོན་དེའི་རིགས་དེའི་འགྲོ་སྟངས་ལ་ཤུགས་རྐྱེན་གཏིང་ཟབ་ཐེབས་སྲིད་པ་རེད། དོན་དངོས་སུ་ང་ཚོས་ཨ་མི་རི་ཀ་དང་ཁ་ན་ཌ། ཨོ་སི་ཁྲེ་ལི་ཡ། ནིའུ་ཛི་ལན་སོགས་ཀྱི་ནང་དུ་ཐག་གཅོད་དེ་ལ་མི་ཚོས་དགའ་བསུ་ཐོབ་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད། གཞན་ཡང་ད་ལན་ཐག་གཅོད་དེས་ཡུ་རོབ་དང་རྒྱ་ནག་བར་གྱི་འབྲེལ་ལམ་ལ་ཡང་ཤུགས་རྐྱེན་ཐེབས་རྒྱུ་རེད་འདུག། For instance, the impact of this decision on the ongoing process of ད་ལན་གྱི་ཐག་གཅོད་དེས་ད་ལྟ་ཡུ་རོབ་དང་རྒྱ་ནག་བར་ཚོང་དོན་གྲོས་མོལ་བྱེད་བཞིན་པའི་བརྒྱུད་རིམ་ལ་ཤུགས་རྐྱེན་ཐེབས་སྲིད་པ་རེད། ནམ་རྒྱུན་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་སྐྱོན་བརྗོད་ལ་རྒྱ་ནག་དམར་ཤོག་གཞུང་གིས་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་པ་མ་ཟད། རྒྱ་ནག་གི་རྩ་ཁྲིམས་ནང་དུ་ཁྲིམས་གཅོད་དྲང་བདེན་ཡོང་ཐབས་ཀྱི་གཏན་འབེབས་གསལ་པོ་བྱས་ཡོད་ཚུལ་བརྗོད་བཞིན་ཡོད། ཡིན་ནའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ཚོས་རྒྱ་ནག་གིས་སོ་སོ་ཡི་ཁྲིམས་འཛིན་འགྲོ་སྟངས་ལ་རྒྱལ་སྤྱིའི་ཐོག་ནས་ལྟ་སྐུལ་བྱེད་རྒྱུར་དགག་བྱ་ཡོད་པ་དང་། དོགས་ཡོད་ཉེས་ཅན་ཚོ་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་ནས་བཙན་དབང་གི་ཐོག་ནས་ནག་ཉེས་ངོས་ལེན་བྱེད་དུ་བཅུག་པ། གང་བྱུང་སྲོག་ཁྲིམས་བཅད་པའི་གནས་ཚུལ་དེ་རྒྱུན་ལྡན་ཆགས་ཡོད་པ་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།